དེ་རིང་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་28ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་པཎ་ཆེན་རིན་པོ་ཆེའི་སྐོར་གླེང་མོལ་ཞུ་ཡ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་སྐུ་ངོ་ཤ་ཕྲེང་བསྟན་འཛིན་ཟླ་སྒྲོན་ལགས་དང་། ད་ག་ནང་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་རྒན་བསོད་ནམས་རྒྱལ་མཚན་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དགོངས་པ་རྫོགས་པའི་གཞུག་ལ་ཡ། ཨ་ནི་ད་གཞིས་བྱེས་གཉིས་ཀྱི་གདན་ས་དང་། ད་ག་ནང་བཞིན་གཞིས་བྱེས་གཉིས་ཀྱི་ད་བཀྲ་ཤིས་ལྷུན་པོའི་གདན་ས་དང་། ད་ག་ནང་བཞིན་བོད་མི་གི་གསོལ་བ་བཏབ་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས། ཨ་ནི་1989ནང་ལ་ཡ་སྐུ་འཁྲུངས་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་ཡ་པཎ་ཆེན་སྐུ་ཕྲེང་10པའི་གི་ཡང་སྲིད་ལ་ཡ་འདུག་ངོས་འཛིན་གནང་། ངོས་འཛིན་གནང་ནས་ཨ་ནི་1995ལོ་ལ་ཡ་འདུག་གསལ་བསྒྲགས་གནང་བ་རེད། ཨ་ནི་གསལ་བསྒྲགས་གནང་བའི་གི་གཞུག་གུ་ལ་ཡ་ཉི་མ་ཁ་ཤས་ཅིག་གཞུག་གུ་ལ་ཡ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་གི་ད་ཡབ་ཡུམ་སྐུ་འཁོར་བཅས་པ་ད་གར་སོང་ཆ་མེད་དུ་གྱུར་ནས་དེ་འདྲའི་གི་གནས་སྟངས་ཅིག་ཆགས་པ་རེད། འདིའི་ཐོག་ལ་ཡ་ད་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གདན་ས་བཀྲ་ཤིས་ལྷུན་པོ་གཙོས་པའི་གི་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་ཚོ་མང་པོ་ཞེ་པོ་ཅིག་ལས་འགུལ་མང་པོ་ཅིག་ཁོང་གློད་གྲོལ་ཡོང་ཡ་ཆེད་དུ་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད་དེ། ཡིན་ནའི་ད་ལྟའི་གནས་སྟངས་ད་ཅིག་ག་རེ་ཟེར་དགོས་རེད། གསལ་པོ་མེད་པའི་དེ་འདྲའི་གནས་སྟངས་ཅིག་ཆགས་ཡོད་དུས། སྐུ་ངོ་བསྟན་འཛིན་ཟླ་སྒྲོན་ལགས། ང་བཀའ་འདྲི་ཞུ་ཡ་འདི་ད་ད་ལྟའི་གི་པཎ་ཆེན་རིན་པོ་ཆེ་གི་གནས་སྟངས་འདིའི་གི་ཐོག་ལ་ཡ་ང་ཚོས་ལྟ་སྟངས་ག་འདྲས་ཅིག་ལྟ་དགོས་ཀྱི་རེད། ཨ་ནི་ངོས་འཛིན་ག་འདྲས་ཅིག་ལ་བྱེད་དགོས་རེད། ཨ་ནི་འདིའི་གི་འགན་དེ་སུ་ལ་ཡོད་པ་ཅིག་བརྩི་དགོས་ཀྱི་ཡོད་ན། ལགས་སོ། ཨོ་རྒྱན་ལགས་གསུངས་པ་ནང་བཞིན་རེད། ད་ལོ་22རིང་ག་ལ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་ཆགས་ཡོད་རེད། 95ལོ་ཟླ་བ་5པའི་གི་ཚེས་17ནས་བཟུང་ནས་ད་ད་ལྟའི་ཆ་ལ་འཛམ་བུ་གླིང་གི་དགེ་འདུན་ཆོས་ཀྱི་ཉི་མ་ལབ་དུས་སྐུ་པར་ཅིག་ད་ད་ལྟ་དེ་སྐུ་པར་ཅིག་འདུག་བ། འདི་མ་གཏོགས་གང་གོ་མཐོང་ཡ་ཡོད་མ་རེད། གོ་ཡ་ཡོད་མ་རེད། མཐོང་ཡ་ཡོད་མ་རེད། ཐོས་ཡ་ཡོད་མ་རེད། ལབ་དུས་ད་ང་ཚོ་ཚང་མ་བློ་འཚབ་བྱེད་ཡ་གི་གནས་ཚུལ་ཅིག་ཏན་ཏན་རེད། ད་ཡིན་ན་འགན་སུ་ལ་ཡོད་རེད་ལབ་ན་གཙོ་བོ་རྒྱ་གཞུང་རང་ལ་ཡོད་རེད། གང་ཡིན་ཟེར་ན་96ལོ་ལ་རྒྱ་གཞུང་གིས་ཨ་ནི་ཁོ་རང་ཅིག་གར་སོང་ཆ་མེད་ཆགས་མེད། ང་ཚོས་བདག་པོ་རྒྱག་བཞག་ཡོད། ཁོ་རང་སྐབས་དེ་དུས་བྱིས་པ་རེད་བ། 96ལོ་ལ་ཡིན་དུས་ཁོ་རང་སྐབས་དེ་དུས་དགུང་ལོ་7རེད། སོང་ཙང་ནང་མི་དང་སྤུན་ཀྱག་ཁོ་རང་ཚོ་གིས་ཁོ་རང་ལ་ད་ཅིག་སུན་པོ་མ་བཟོ་ཡག་གི་རེ་འདུན་ཅིག་གནང་གི་འདུག་སོ་ང་ཚོས་ཀྱི་བདག་པོ་རྒྱག་ནས་བཞག་ཡོད་ལབ་ནས་གསུངས་པ་རེད། ད་ཉེ་བའི་ཆར་ལ་2010ལོ་ལ་ང་ཚོ་བོད་རང་སྐྱོང་ལྗོངས་ཀྱི་གཙོས་འགོ་ལབ་ཀྱི་རེད་བ། ཆེར་མེན་སྐབས་དེ་དུས་སྐུ་ཞབས་པདྨ་ཆོས་གླིང་གིས་ད་ནང་མི་མཉམ་དུ་པེ་ཅིང་ལ་སྤྲོ་ཐག་ཆོད་བྱས་ནས་བསྡད་ཡོད། སློབ་གཉེར་ཡག་པོ་བྱེད་ཀྱི་འདུག་ལབ་འདི་འདྲ་གསུངས་དུས་གང་ལྟར་རྒྱ་གཞུང་གིས་བདག་པོ་རྒྱག་ནས་བསྡད་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད། འཇུས་ནས་ད་གང་ལྟར་བཙོན་འཇུག་ཡིན་ནའི་རེད། ད་བཟང་བཙོན་ཞུས་ནའི་རེད། དེ་ཡིན་པ་དེ་གསལ་པོ་ཡིན་དུས་འགན་གཙོ་བོ་རྒྱ་ནག་གཞུང་ལ་ཆགས་ཀྱི་ཡོད་རེད། འདི་ལ་ལྟ་ཕྱོགས་ག་འདྲ་ཞིག་ལྟ་དགོས་རེད་ཞུས་པ་ཡིན་ན། པཎ་ཆེན་རིན་པོ་ཆེའི་གནས་ཚུལ་དེ་རང་གིས་རྒྱ་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལབ་ཡ་ཅིག་ཡོད་རེད་བ། དེ་ཆ་ཚང་ཅིག་ཁ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཆོས་ཕྱོགས་ཀྱི་ཐོག་ནས་མནར་གཅོད། གང་ཟག་ལ་རང་དབང་མེད་པ། ནང་མི་ལ་རང་དབང་མེད་པ། ལོ་སྟོང་ཕྲག་རིང་ག་ང་རང་ཚོ་གི་རྩ་འཛིན་བྱེད་པའི་གི་ཆོས་ཕྱོགས་ཀྱི་ལུགས་སྲོལ་ལམ་སྲོལ་སྲོལ་རྒྱུན་འགྲོ་སྟངས་འདི་ཚོ་ཚང་མ་རྩིས་མེད་རྡོག་རོལ་གནང་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་བྱེད་པའི་གི་པཎ་ཆེན་རིན་པོ་ཆེ་ལ་རྩིས་མེད་བྱེད་ཡ་འདི་གིས་རྒྱ་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ནང་ལ་གཙོ་བོ་སྙིང་བསྡུས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་རྩིས་མེད་རྡོག་རོལ་བྱས་ཡིན་པ་འདི་ཁ་གསལ་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་འདི་ནས་རྒན་ལགས་ད་ལྟ་ངས་བཀའ་འདྲི་ཞུ་ཡ་འདི་འདི་ཡིན། ད་ལྟ་པཎ་ཆེན་སྐུ་ཕྲེང་10པ་དགོངས་པ་རྫོགས་པའི་གཞུག་གུ་ལ་ཡ་ད་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་ངོས་འཛིན་གནང་བའི་གཞུག་གུ་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཡང་པཎ་ཆེན་རིན་པོ་ཆེ་ཡང་སྲིད་ཡིན་ཟེར་བྱས་རྒྱལ་མཚན་ནོར་བུ་ལགས་སུ་བསྐོ་བཞག་གནང་བ་རེད་བ། དེ་ཡིན་ཙང་འདི་འདྲའི་གི་བསྐོ་བཞག་གནང་བའི་བརྒྱུད་ཡོང་དུས་ཙ་ནས་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ནའི་རེད། ད་ང་ཚོའི་བོད་པའི་གི་ད་ཅིག་བོད་བརྒྱུད་ནང་བསྟན་གྱི་ལུགས་སྲོལ་དང་བལྟས་པ་ཡིན་ནའི་རེད། དེ་རྒྱ་ནག་གཞུང་གིས་བསྐོ་བཞག་བྱེད་ཡ་གི་གནས་སྟངས་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་རེད། ལགས་སོ། ད་ལྟ་འདི་རེད། ད་ལྟ་ད་ང་རང་ཚོའི་པཎ་ཆེན་རིན་པོ་ཆེ་ངོས་འཛིན་བྱེད་ཡ་དེ། ད་ག་རེ་ང་ཚོ་ཡིན་ན་མི་ཡིན་ན་གྲོངས་ཚར་བའི་རྗེས་ལ་རྣམ་ཤེས་ཟེར་ཅིག་བཤད་ཀྱི་ཡོད་རེད་བ། ད་བླ་མ་ཡིན་དུས་གང་བླ་མ་ཅིག་སྐུ་འདས་འགྲོ་དུས་གང་བླ་མ་དེ་སྤྲུལ་སྐུ་གསར་པ་དེ་དོན་ལ་བླ་མ་སྐུ་གོང་མ་དེའི་རྣམ་ཤེས་ཡིན་དགོས་རེད། རྣམ་ཤེས་དེ་ངོས་འཛིན་བྱེད་དགོས་ཀྱི་ཡོད་དུས་གང་རྨང་གཞི་དང་པོ་དེ་ག་རེ་ཆོས་ལུགས་ཁས་ལེན་དགོས་བྱེད་ཀྱི་རེད་མ་གཏོགས་ཆོས་ཁས་མ་ལེན་པ་ཡིན་ན་རྣམ་ཤེས་གསར་སྐྱེ་བ་གསར་དེ་ཡོང་ཤེས་ཀྱི་མ་རེད་བ། གཅིག་དེ་དེ་རེད། ལོ་རྒྱུས་སྒང་ནས་ཕར་འདི་འདྲ་ཅིག་ཆུ་མིག་ཅིག་བལྟས་ཡ་ཡིན་པ་ཡིན་ན། བོད་ལ་མ་གཏོགས་སངས་རྒྱས་ཆོས་ལུགས་དར་ས་རྒྱལ་ཁབ་མང་པོ་ཞིག་ཡོད་རེད། འདིའི་ནང་ལོགས་ནས་བོད་ལ་མ་གཏོགས་ནི་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་ལམ་ལུགས་དེ་ཡོད་མ་རེད། བོད་ལ་ཡང་སྔོན་མ་བཙན་པོའི་སྐབས་བ་ནི་ག་རེ་ད་ལྟ་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་ལམ་ལུགས་དེ་འཁྱོངས་ཡོད་མ་རེད། བོད་སིལ་བུར་འཐོར་བའི་སྐབས་དེ་བ་ད་ཆབ་སྲིད་ནི་དུམ་བུ་དུམ་བུ་འཐོར་བསྡད་ཡོད་རེད། འཐོར་འཐོར་བསྡད་ཡོད་དུས་གང་ད་གཞི་ནས་ད་ལྟ་ཀརྨ་པ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཕེབས་བསྡད་ཡོད་རེད། བྱས་ཙང་རྒྱལ་བ་ཀརྨ་པ་ནས་ཡང་སྲིད་ངོས་འཛིན་བྱེད་ཡ་དེ་ཁོ་རང་ཚོའི་སློབ་མ་དང་བླ་བྲང་གི་ངོས་ནས་སློབ་མ་ཚོའི་ངོས་ནས་ངོས་འཛིན་བྱེད་ཡ་རེད། དེ་བྱས་ཡོང་དུས་གང་ད་ག་ནང་བཞིན་དེ་ནས་ད་ཆོས་ལུགས་ཁག་དར་ཡོང་། རྒྱལ་བ་པཎ་ཆེན་རིན་པོ་ཆེ་ཡིན་ན་ཡང་ད་ག་རང་རེད། པཎ་ཆེན་སྐུ་ཕྲེང་དང་པོ་ནས་བཞི་པ་བར་ཨ་ནི་ག་རེ་ད་ལྟ་སློབ་མ་ཚོས་ངོས་འཛིན་བྱེད་ཡ་རེད། བཞི་པ་གི་རྗེས་ནས་ཨ་ནི་ད་བླ་མ་ཆེན་པོ་ཡིན་དུས་གང་བླ་བྲང་དང་གཞུང་གི་ངོས་འཛིན་བྱེད་ཡ། དེ་ནས་རྒྱལ་བ་ཡབ་སྲས་ཀྱི་ཕན་ཚུན་ན་ངོས་འཛིན་བྱེད་རེས་བྱེད་ཡ། འོ་ད་ལྟ་བར་དུ་འདི་འདྲ་ཅིག་སླེབས་ཤག་ལོ་རྒྱུས་ཀྱི་སྒང་ནས་བལྟས་ཡ་ཡིན་ན་རེད། ད་ལྟ་ངོས་འཛིན་བྱེད་ཡ་དེ་སློབ་མ་དང་ཁོ་རང་འབྲེལ་བ་ཡོད་མཁན་གྱི་བླ་བྲང་ཨ་ནི་དེའི་ཆོས་ཕྱོགས་ཁོ་ནའི་སྒང་ངོས་འཛིན་བྱེད་དགོས་ཀྱི་རེད་མ་གཏོགས་ཆབ་སྲིད་དང་འབྲེལ་བ་མེད་མཁན་ཅིག་རེད། ད་རྒྱ་ནག་གཞུང་གི་རྒྱལ་བ་རིན་པོ་ཆེ་གི་སྤྲུལ་སྐུ་ངོས་འཛིན་བྱས་པའི་རྗེས་ལ་ཁོ་ཚོས་བསྐོ་བཞག་ཅིག་བྱས་པའི་གནས་ཚུལ་དེ་དུས་ཚོད་དེའི་ནང་ལོགས་ལ་ཡོད་བསྡད་མཁན་གྱི་ཨ་རྒྱ་རིན་པོ་ཆེ་གི་ད་པཎ་ཆེན་རིན་པོ་ཆེ་སྐུ་གོང་མ་གི་དེབ་ཀྱི་སྒང་གསལ་པོ་ཞུས་ཡོད་རེད། རྣམ་འགྲེལ་ནང་ལོགས་ནས་དུས་ཚོད་དེའི་གཙོ་སྐྱོང་བ་མཉམ་དུ་ཨ་ནི་ག་འདྲ་གནང་ཡོད་མེད་དེ་དེའི་དེབ་ཀྱི་སྒང་གཙོ་བོ་ཡོད་དུས་གང་རྒྱ་ནག་གཞུང་ལ་ཡང་སྲིད་ངོས་འཛིན་བྱེད་ཡ་ལ་ཐོབ་ཐང་གང་ཡང་ཡོད་མ་རེད། ལམ་ལུགས་ནང་ལོགས་ཡང་ཡོད་མ་རེད། བྱས་དུས་གང་དེ་ཁོ་རང་ཚོའི་ཆབ་སྲིད་ཁོ་ནའི་དམིགས་ཡུལ་གྱི་སྒང་ནས་བཟོས་བཞག་ཅིག་རེད་ཟེར། འོ་དེ་ཞུ་ཡ་ཡིན། ལགས། ནི་གོང་དེ་འདི་ལ་ང་འདི་ཞུ་ཡ་ཡིན། ད་ལྟ་དཔེར་ན་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡ་གི་ཆེད་དུ་ད་ཅིག་བོད་མིའི་སྒྲིག་འཛུགས་གཙོས་པའི་གི་གདན་ས་བཀྲ་ཤིས་ལྷུན་པོ་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ད་རྒྱལ་སྤྱིའི་སྒང་ལ་ཡ་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ཡིན་ནའི་ད་ང་ཚོ་ད་ལྟ་བར་དུ་གྲུབ་འབྲས་གང་ཡང་ཐོན་གྱི་ཡོད་མ་རེད། དེ་ཡིན་ཙང་ད་འཛམ་བུ་གླིང་གི་འགྱུར་འགྲོས་རེད། ད་ཅིག་གནས་སྟངས་མང་པོ་ཅིག་ལ་བལྟས་བྱས་ནས་ད་ང་ཚོས་ཀྱི་དངོས་གནས་དམིགས་སུ་བཀར་བྱས་ནས་དམིགས་བསལ་གྱི་ལས་འགུལ་དང་གྲུབ་འབྲས་ཐོན་པའི་གི་ལས་འགུལ་མི་འདྲ་བ་འདྲ་བོ་ཅིག་མ་འོངས་པ་ལ་ཡ་ཅིག་གཞུང་རེད། སྒྲིག་འཛུགས་རེད། སྒེར་གྱི་རེད། ག་རེ་སྤེལ་ཡ་ཡོད་རེད་ཐུགས་ལ་དགོངས་ཀྱི་ཡོད་ན། རེད། ཨོ་རྒྱན་ལགས། རྩ་བའི་པཎ་ཆེན་རིན་པོ་ཆེ་གི་གནས་ཚུལ་འདི་ཆོས་ཕྱོགས་ཙམ་མ་རེད། ཆབ་སྲིད་ཐོག་ནས་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གོང་དུ་ཞུས་པ་ནང་བཞིན་རེད། རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་འདིའི་གནས་ཚུལ་ད་ག་རང་གི་ཇི་མ་ཇི་བཞིན་གསལ་ཁ་ཅིག་སྟོན་ཐུབ་དུས་རེད། ད་ང་ཚོའི་ཞུ་གཏུག་གི་བརྒྱུད་ལམ་འདི་གཙོ་བོ་ཚགས་ཚུད་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་རྩ་བའི་རྒྱལ་སྤྱིའི་སྟེང་ལ་ང་ཚོ་ད་95་ལོ་ནས་ཕྱིན་དུས་ཕྱི་ཟླའི་ལོ་གཅིག་བལྟས་པ་ཡིན་ན། ལས་དོན་གང་ལ་གང་འཚམ་ཅིག་འགྲུབ་པའི་རྣམ་པ་འདུག་གང་ཡིན་ཟེར་ན་96་ལོ་ལ་རྒྱལ་ཚོགས་ཀྱིས་དམིགས་བསལ་བཙུགས་བཞག་པའི་གི་བྱིས་པའི་ཚོགས་ཆུང་གིས་རྒྱ་གཞུང་ལ་ཡིག་ཐོག་ཐོག་ནས་པཎ་ཆེན་རིན་པོ་ཆེའི་ཐོག་ལ་གནས་ཚུལ་དགོས་ཡོད་ལབ་དུས། རྒྱ་གཞུང་གིས་ཐེངས་དང་པོ་གཞུང་འབྲེལ་གྱི་དགེ་འདུན་ཆོས་ཀྱི་ཉི་མ་ལབ་ཡ་ཅིག་ཡོད་པ་དང་། ཁོ་རང་ཚོ་རྒྱ་གཞུང་གི་ད་བདག་དབང་འོག་ལ་ཡོད་པ་གི་ཡིག་ཐོག་ནང་སླེབས་ཐུབ་རེད། དེ་ནང་བཞིན་ད་ལྟ་རྒྱལ་ཚོགས་ཀྱིས་གང་ཟག་རང་དབང་མེད་པ་དང་བཙན་དབང་འོག་ལ་གར་སོང་ཆ་མེད་ཆགས་པའི་གི་ཚོགས་ཆུང་ཅིག་ཡོད་རེད་བ། འདི་གིས་རིན་པོ་ཆེ་གི་གནས་ཚུལ་འདི་གར་སོང་ཆ་མེད་ཆགས་པའི་གི་གནས་ཚུལ་ནང་ལ་བཀོད་བཞག་ཡོད་རེད། ལབ་དུས་ཁ་སང་ང་ཚོ་དྲིལ་བསྒྲགས་ཀྱི་ད་ལྟ་ལོ་འདིའི་གི་འགོ་འཛུགས་ལ་རྒྱལ་ཚོགས་ལ་ད་ཞུ་གཏུག་ལས་འགུལ་ནང་ལ་གནད་དོན་གཅིག་ང་ཚོ་རིན་པོ་ཆེའི་གནས་ཚུལ་འདི་ཆགས་བསྡད་དུས། ཁོ་རང་ཚོ་ཚུར་ག་རེ་གསུང་གི་འདུག་ལབ་ན། བྱིས་པའི་ཚོགས་ཆུང་གི་ལོ་རྒྱུས་ནང་ལ་ཡིན་པ་ཡིན་ནའི་རེད། གར་སོང་ཆ་མེད་ཀྱི་ཚོགས་ཆུང་གི་ལོ་རྒྱུས་སྙན་ཐོ་ནང་ལོགས་ལ་རིན་པོ་ཆེ་གི་གནས་ཚུལ་འདི་ང་ཚོ་སྒོ་བརྒྱབ་མེད་ཟེར་ལབ་ཀྱི་འདུག་ཨིན་སྐད་ནང་ལ་ཡིན་ན་unresolved cases ལབ་དུས་ང་ཚོ་ལ་གོ་སྐབས་ག་རེ་འདུག་ཞུས་པ་ཡིན་ན། 2019་དང་20་བར་དུ་ལ་གར་སོང་ཆ་མེད་ཕྱིན་པའི་གི་ཐོག་ལ་རྟོག་ཞིབ་དང་ལྟ་རྟོག་བྱེད་མཁན་ཚོགས་ཆུང་གི་སྙན་ཐོ་དང་ཚོགས་ཆེན་ཞིག་ཚོགས་ཀྱི་ཡོད་རེད། སོང་ཙང་འདི་ང་ཚོ་ལ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་ཤག་གཉིས་པ་དེ་ལ་སྔོན་མ་2000་ལོ་ལ་UK་ད་དབྱིན་ཇི་སྲིད་གཞུང་གི་འཐུས་མི་ཅིག་ཕར་རྒྱ་ནག་ལ་འགྲོ་དུས་པཎ་ཆེན་རིན་པོ་ཆེའི་ཐོག་ལ་གནས་ཚུལ་དགོས་ཡོད་ལབ་དུས། ཁོ་རང་ལ་སྐུ་པར་ཞིག་བཏོན་སོང་ལབ་ནས་གནས་ཚུལ་དེ་ད་ཡོངས་ཁྱབ་རེད། སྐུ་པར་འདི་ནང་ལ་ཨ་ནི་ཅིག་ལོ་ད་ག་རང་ཡིན་པའི་སྐབས་དེ་དུས་ད་2000་ལོ་ལ་དེ་ལོ་དགུང་ལོ་15་རེད་བ། ཅིག་ནག་པང་སྒང་ལ་ཡི་གེ་ཞིག་བྲིས་ཡོད་པ་དང་། ཡང་ཅིག་པིང་པོང་དང་དེ་ཊེ་ནིས་ལབ་ཀྱི་རེད་བ། འདི་ལ་མཉེས་པོ་ཡོད་རེད་ལབ་ལབ་སྲོལ་ཞིག་འདུག་རྩེད་བསྡད་པ་ཅིག་ད་གང་ལྟར་འདྲ་བོ་འདུག་ལབ་སྐུ་པར་དེ་སྤྲད་མི་འདུག་སོ་འདི་འདྲའི་གནས་ཚུལ་ཞིག་འདུག 2006་ལོ་ལ་ཁེ་ན་ཌ་སྲིད་གཞུང་གིས་བོད་ལ་ཅིག་འགྲོ་ཆོག་པ་ཅིག་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཇལ་འདོད་ཡོད་གསུངས་ཡོད་རེད། ཁ་སང་ཉེ་ཆར་ཟླ་བ་གཅིག་གོང་ལ་ཨ་རིའི་གྲོས་ཚོགས་འོག་མའི་གི་ད་ཅིག་ཐུགས་འགན་བཞེས་པའི་ཐོག་ནས་ད་ལྟ་ཨ་རིའི་རྒྱལ་སྤྱིའི་ཆོས་ཕྱོགས་སྲུང་སྐྱོབ་ཀྱི་ཚོགས་མི་ཅིག་ད་ལྟ་བོད་པ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་བསྐོ་བཞག་གནང་ཡོད་རེད། ཁོ་རང་ཚོ་གིས་བདུན་ཕྲག་གཅིག་གོང་ལ་པཎ་ཆེན་རིན་པོ་ཆེའི་ཐོག་ལ་གསར་འགོད་ཀྱི་ལས་འགུལ་ཅིག་སྤེལ་ཡོད་རེད་བ། སོང་ཙང་ང་ཚོ་ཕལ་ཆེར་ག་ལ་གང་འཚམ་ཅིག་ལས་དོན་ཅིག་བསྒྲུབས་ཤག་ད་ཡིན་ནའི་དེ་ནུས་པ་ཐོན་པ་བཟོ་ཡ་དེ་ང་རང་ཚོ་གི་ལས་འགན་རེད་བ། ཨ་ནི་གཉིས་པ་དེ་ལ་མ་འོངས་པ་ང་ཚོ་ལ་གོ་སྐབས་ཞེ་པོ་ཅིག་འདུག་གང་ཡིན་ཟེར་ན་2019་ལོ་ལ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་འཁྲུངས་སྐར་ད་སྲུང་བརྩིའི་སྐབས་ལ་དགུང་ལོ་30་ཆགས་ཀྱི་ཡོད་རེད། འདིའི་རྗེས་ལ་ལོ་གཅིག་རྗེས་ལ་2020་ལོ་ལ་ པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་ནས་ལོ་25་ཆགས་ཀྱི་ཡོད་དུས། ད་ལྟ་བར་དུ་རྒྱལ་སྤྱིའི་སྟེང་ལ་རྒྱལ་ཁབ་ཁག་སྲིད་གཞུང་རྒྱལ་ཚོགས་ཀྱིས་ད་ཅིག་གནས་ཚུལ་གླེང་སློང་བྱུང་བ་དེ་ང་ཚོ་མཐར་སྐྱེལ་ནས་ཞུ་གཏུག་བརྒྱབ་ནས་གང་ལྟར་རྒྱ་ནག་གཞུང་ལ་དེའི་ཐོག་ལ་བཀའ་མོལ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཚོར་གྱི་འདུག་ནས་རྒན་ལགས་ངས་དེ་ཅིག་ད་ལྟ་ང་ཚོ་ད་ཆོས་ཕྱོགས་ཐོག་ནས་བརྩིས་པ་ཡིན་ན་རེད་བ་རྒན་ལགས། ད་ཅིག་སྤྲུལ་སྐུ་ཡིན་ནའི་རེད། བླ་མ་ཡིན་ནའི་རེད། དགེ་འདུན་པ་ཞིག་ཡིན་ནའི་འདིའི་གི་སྐུ་ཚེའི་ནང་ལ་ཡ་ད་གལ་ཆེ་ཤོས་དེ་གསན་བསམ་སློབ་གཉེར་གནང་ཡ་དེ་ཆགས་ཀྱི་ཡོད་རེད། ཨ་ནི་གསན་བསམ་སློབ་གཉེར་གནང་ཡ་དེ་ཡང་ད་ཅིག་དགུང་ལོ་ཆུང་དུས་ནས་གནང་དགོས་ཡ་ཅིག་རེད། མ་གཞི་དགུང་ལོ་ཡ་ཆེན་པོ་ཆགས་པ་ཡིན་ན་དེ་དཀའ་ངལ་འཕྲད་ཡ་ཅིག་རེད། ཨ་ནི་ལྷག་པར་དུ་གསན་བསམ་སློབ་གཉེར་གནང་ཡ་དེ་ཡང་ཨ་ནི་གདན་ས་ཆེན་མོའི་ནང་ལ་ཡ་སོ་སོའི་གདན་སའི་ནང་ལ་ཡ་སློབ་གཉེར་གནང་དགོས་ཡ་བྱེད་དུས་ད་པཎ་ཆེན་རིན་པོ་ཆེ་ལ་ཡ་ད་ཅིག་གི་དེ་འདྲའི་གི་གོ་སྐབས་དེ་ད་བྱུང་མེད་པ་དེ་ཕལ་ཆེར་གསལ་པོ་འདྲ་བོ་ཞིག་ཆགས་ཀྱི་ཡོད་དུས་ཙང་ནས་དེ་གི་རྐྱེན་པས་ཀྱི་ཨ་ནི་པཎ་ཆེན་རིན་པོ་ཆེའི་སྐུ་སྒེར་ལ་ཡ་གྱོང་གུན་ག་རེ་ཆགས་ཡོད་ན། ཨ་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། བོད་སྤྱི་པ་ལ་ཡ་ད་ཅིག་གྱོང་གུན་ག་འདྲས་ཅིག་ཕོག་ཡོད་རེད། དེའི་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས། ལགས་སོ། ད་ལྟ་འདི་རེད་ད། བླ་མ་ཡིན་ན་ཁོ་བླ་མ་ཟེར། ད་བླ་མ་གི་སྤྲུལ་སྐུ། ད་ལས་ཀ་ག་རེ་རེད་ཟེར། བླ་མ་གཅིག་ག་སྤྲུལ་སྐུ་བྱོན་དགོས་ཡ་གི་རྒྱུ་མཚན་ཁོ་རང་ག་རེ་རེད། ལས་སྐུ་གོང་མ་གི་ལས་ཀ་གི་རྒྱུན་དེ་མཐུད་ཅིག་ལས་ཀ་དེ་ལས་ཡ་གི་ཆེད་དུ་སྤྲུལ་སྐུ་ཡོང་གི་ཡོད་རེད་པ། དེ་ཅིག་ཡོང་དུས་གང་བླ་མ་གསར་བ་དེ་ག་རེ་རེད་ཟེར་དུས། ཆོས་ལུགས་ནི་ག་རེ་རྒྱུན་འཛིན་མཁན་དེ་རེད། ཆོས་ལུགས་རྒྱུན་འཛིན་བྱེད་དགོས་དུས་གང་ཆོས་ལུགས་རྒྱུན་འཛིན་དགོས་ཡ་དེ་སློབ་སྦྱོང་བྱེད་དགོས་བྱེད་ཀྱི་རེད་པ། ད་སློབ་སྦྱོང་བྱེད་ཡ་དེ་ཡང་ད་རང་རེད། ད་ང་རང་ཚོ་གཞུང་ཆེན་བཀའ་པོད་ལྔ་ཟེར་དེ་ཡོད་དུས་གང་ད་དེ་ཚོ་ཆ་ཚང་ནི་ག་རེ་དགུང་ལོ་ཆུང་ཆུང་ཡིན་དུས་སྦྱང་དགོས་ཡ། དེ་ནས་ཡ་ར་དགུང་ལོ་དར་མའི་གནས་སྐབས་བསྟན་པ་བྱ་བ་བྱེད་དགོས་ཀྱི་རེད་པ། བསྟན་པ་བྱ་བ་བྱེད་སྐད་དེ་ག་རེ་རེད་ཟེར་དུས་སློབ་གཉེར་གྱི་བརྒྱུད་རིམ་དེ་སློབ་གཉེར་བྱེད་བྱ་དེའི་བྱ་བ་བྱེད་དགོས་ཀྱི་ཡོད་དུས་ད། དེའི་རྒྱུན་དེ་འཛིན་མ་ཐུབ་པ་ཡིན་ན་བསྟན་པ་བྱ་བ་བྱེད་སྐད་ཀྱི་ལག་ཆ་ཁོ་རང་མེད་པ་བཟོས་བཞག་རེད། ད་དེ་གྱོང་དེ་སུ་རག་གི་རེད་ཟེར་དུས་གྱོང་དེ་བོད་སྤྱི་པ་རེད། བྱས་ཙང་ནི་ག་རེ་ཁོ་རང་མི་ཡིན་ན་ང་ཚོ་མི་ཚང་གཅིག་ཡིན་ན་ཕ་གཞིས་ཡོད་རེད། ཨ་ནི་ཕ་གཞིས་དེ་སྐྱོང་དགོས་ཀྱི་རེད་པ། བྱས་ཙང་བླ་མ་གཅིག་ཡིན་དུས་གང་བླ་མ་གི་ཕ་གཞིས་འདྲ་བོ་དེ་ཆོས་ལུགས་རེད། ཆོས་ལུགས་དེ་སློབ་གཉེར་བྱས་བྱས་རྒྱུན་སྐྱོང་ཡོང་དུས་དེ་སྐྱོང་མ་ཐུབ་པ་ཡིན་ན། ད་པཎ་ཆེན་རིན་པོ་ཆེ་ཨ་རྐྱང་རྐྱང་ཨ་ནི་བོད་པའི་སྤྱི་པ་ཨ་ནི་ཆོས་བྱེད་ཡོངས་རྫོགས་པ་ད་རེ་བ་སྐོང་མ་ཐུབ་པ་དང་། སྐུ་སྐྱེ་སྔོན་མ་གི་ཨ་ནི་ལས་ཀ་འཕྲོ་མཐུད་མ་ཐུབ་པ་གི་དཀའ་ངལ་དེ་འཕྲད་ཡོང་གི་རེད། རྒན་ལགས་ད་ང་ཚོ་དུས་ཚོད་རྐྱེན་པས་ཞེ་པོ་ཅིག་མི་འདུག་དགོངས་དག་ལགས་མཐའ་མ་སྐར་ཆ་ཁ་ཤས་ཅིག་ནང་ལོགས་ལ་ཡ་ད་མ་འོངས་པ་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་ལ་ཡ་རེ་བ་ག་རེ་ཡོད་ན་འདི་ཅིག་གསུང་རོགས་བྱེད། ཨ་ནི་རྒན་ལགས་ཀྱིས་སྐར་ཆ་ཁ་ཤས་ཅིག་ནང་ལ་ཡ་ད་རྒྱལ་མཚན་ནོར་བུ་ལགས་རྒྱ་ནག་གཞུང་གི་བསྐོ་བཞག་དེའི་རྐྱེན་པས་ཀྱི་ཁྱད་པར་ག་རེ་འགྲོ་གི་རེད། མ་འོངས་པ་འདིའི་སྐོར་ལ་སྐར་ཆ་རེ་རེ། ལགས་འོང་། ད་གཙོ་བོ་ང་ཚོ་གི་བོད་པའི་གི་ལོ་རྒྱུས་ནང་ལོགས་ལ་ལྷག་པར་དུ་ང་ཚོ་བོད་པའི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ་ང་ཚོ་ག་དུས་ནས་རེ་བ་བཟང་ས་ནས་བརྒྱབ་བསྡད་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་གཙོ་བོ་ལམ་སྟོན་གཞི་བཟུང་གི་ད་ང་ཚོ་གནང་བསྡད་ཡོད་རེད། སོང་ཙང་ང་རང་འདྲ་བོ་བྱས་ན་རེ་བ་ཆེན་པོ་ཡོད་བསམ་གི་འདུག་གང་ཡིན་ཟེར་ན་ཆོས་ཕྱོགས་ཀྱི་བསོད་ནམས་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་ཡིན་ནའི་རེད། བོད་མི་ས་ཡ་དྲུག་གིས་གང་ལྟར་སྨོན་ལམ་ཐུགས་སྨོན་གནང་པའི་ཐོག་ནས་གང་ལྟར་འབྱུང་འགྱུར་ལོ་ཁ་ཤས་ཤིག་ནང་ལོགས་ལ་གནས་ཚུལ་བཟང་ང་ཅིག་གོ་ཡ་གི་རེ་བ་རྒྱག་གི་ཡོད། ཡིན་ནའི་དེ་ང་ཚོ་སྨོན་ལམ་བརྒྱབ་རེ་བ་ཅིག་བརྒྱབ་དེ་ནས་འགྲུབ་གི་མ་རེད། དེ་ལག་ལེན་འཁེལ་སུ་ཡོད་པ་དེ་ད་ང་རང་ཚོ་སྒྲིག་འཛུགས་དང་ང་རང་ཚོ་ད་ཅིག་བོད་པ་ཚང་མ་གི་ལས་དོན་བྱེད་ཕྱོགས་ལ་རག་ལས་ཀྱི་རེད་བསམ་གི་འདུག་ད་ལྟ་རྒྱལ་བ་རིན་པོ་ཆེའི་སྤྲུལ་སྐུ་ངོས་འཛིན་བྱས་བཞག་དེ་ཉི་མ་གཅིག་ཏག་ཏག་གསལ་བོ་ཆགས་ཀྱི་ཡོད་རེད། ད་ལྟ་ཡོད་བསྡད་ཡག་གི་རྒྱ་ནག་གི་བསྐོ་བཞག་བྱས་བཞག་དེ་བོད་པས་ངོས་ལེན་བྱེད་ཀྱི་ཡོད་མ་རེད། བོད་པས་ངོས་ལེན་མ་བྱས་དེ་བོད་པའི་སེམས་ཁོང་ནས་ངོས་ལེན་སྲིད་བྱེད་ཡ་དེ་མཐའ་མ་དེ་ལ་ད་ག་རང་པཎ་ཆེན་རིན་པོ་ཆེ་ཆགས་དེ་ཡིད་ཆེས་གཙང་མ་བྱེད་ཆོག་གི་རེད། འོ་དེ་བཤད་ཀྱི་ལགས། ད་ང་ཚོ་དུས་ཚོད་རྐྱེན་པས་བཀའ་འདྲི་མང་པོ་ཞུ་ཡ་བྱུང་བ་དེ་ནས་དུས་ཚོད་རྐྱེན་པས་ཀྱི་དེ་མཚམས་བཞག་དགོས་ཡ་ཆགས་སོང་། རྣམ་པ་གཉིས་ང་ཚོའི་ལས་རིམ་ཕེབས་པ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།